དོན་དང་ལྡན་པ་ཡོང་བ་ལ་ཡ་ད་གཞན་ཕན་སྒྲུབ་ཡ་དེ་ཡིན་པ་རེད། ཨ་ནི་གཞན་ཕན་སྒྲུབ་ཡ་ཟེར་ཡ་དེ་ཅིག་ལྟོ་གོས་ཀྱི་ཐོག་ནས་གཞན་ཕན་སྒྲུབ་ཡ་སྐད་ཆ་མ་རེད། ནང་བསམ་བློའི་ད་ཅིག་བོད་རིགས་ད་རྣམ་དཔྱོད་ཀྱི་ནུས་པ་ཡོད་བསྡད་པ་དེ་གོང་ནས་གོང་འཕེལ་གཏོང་ཡ་ཅིག་དང་། ཇི་ཙམ་གྱིས་ད་རྣམ་དཔྱོད་ཀྱི་བསམ་བློ་བཏང་ནས་འབྲས་བུ་དེ་ཨེ་ནི་སེམས་རྒྱུད་དུལ་བ་ཞིག་བཏང་དགོས་ཡ་ཅིག་ད་སྤྱིར་འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་70་ཙམ་ཞིག་ཡོད་བསྡད་པ། ད་དེའི་དེ་གི་ཅིག་ལུང་པ་ག་བ་ལ་ཡིན་ནའི་ཤེས་ཡོན་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་བརྩིས་ནས། ད་སྔ་མོ་ད་རྒྱ་གར་ཆ་བཞག་ན་ཕལ་ཆེར་ད་ལོ་སྟོང་ཕྲག་ཅིག་གསུམ་བཞི་དེ་འདྲས་ནས་ད་མིའི་ཤེས་ཡོན་གྱི་ཡ་དོ་སྣང་དང་ཨ་ནི་སློབ་སྦྱོང་བྱེད་ཡ་ཅིག་བྱུང་ཡིན་པ་རེད། ད་ག་ནང་བཞིན་གྱི་Egyptian civilization ནང་ལོགས་ལ་ད་ག་ནང་བཞིན་གྱི་ཅིག་ཤེས་ཡོན་ཐོག་ལ་དོ་སྣང་བྱེད་ཡ། དེ་འདྲས་བྱས་ནས་ཨ་རབ་ཟེར་གྱི་དེ་དེ་ད་སྔ་མོ་སྔ་མོ་ཨ་ནི་ད་ཅིག་སྐར་རྩིས་དང་ཅིག་དེ་ཚོ་ཐད་མང་པོ་ཅིག་ཡོད་རེད་ཅིག་སྐད་ཆ་འདུག་བ། གང་ལྟར་ཤེས་ཡོན་དོ་སྣང་བྱེད་རེད་འདུག་རེད། དེ་བཞིན་དུ་རྒྱ་ནག་ཤེས་ཡོན་ཐོག་ལ་དོ་སྣང་ཤ་ཆེ་དེ་ཆགས་བསྡད་པ་རེད། དེ་ནས་བར་སྐབས་ནས་ད་ཅིག་ཚན་རིག་ཡར་རྒྱས་ཕྱིན། ཚན་རིག་འགོ་ཚུགས། དེ་འདྲའི་གི་ཐོག་ནས་བྱས་ནས་ད་དེང་དུས་ཀྱི་རིག་གསར་གྱི་ཤེས་ཡོན་ཟེར་ཡ་ཅིག་ད་སླེབས་བྱས། ཨ་ནི་འཛམ་བུ་གླིང་ག་ས་ག་ལ་ཡ་ད་སློབ་སྦྱོང་བྱས་ཟེར་ཡ་དེ་གལ་ཆེན་པོར་བརྩིས་བསྡད་པ་ཅིག་ད་འཛམ་གླིང་ཡོངས་གྲགས་ཤིག་རེད་པ་ད། ད་ང་རང་ཚོ་རྒྱ་གར་ལྟ་བུ་ཆ་བཞག་ནས། གང་ལྟར་དབྱིན་ཇིའི་དབང་སྒྱུར་སྐབས་ནས་བཟུང་ཅིག་གི་དེང་དུས་ཤེས་ཡོན་གྱི་སློབ་སྦྱོང་བྱེད་ཡ་གཞི་རྩ་འདི་ཕལ་ཆེར་ཡག་པོ་རེད། ད་སློབ་སྦྱོང་སྤྲོད་སྟངས་དང་འདི་འདི་ད་ནུབ་ཕྱོགས་ནས་ཡོང་བསྡད་པའི་སློབ་སྦྱོང་འདིའི་ཐོག་ནས་ད་འགྲོ་སྟངས་ལ་ཁོ་འདུག་བྱས་བྱས་ཕྱིན་པ་རེད། བྱས་ནས་ཕན་ཐོགས་ཞེ་དྲག་བྱུང་ཡོད་རེད། རྒྱ་གར་ཡར་རྒྱས་འགྲོ་ཡག་ལ་ཧ་ལས་པའི་ཕན་ཐོགས་བྱུང་ཡོད་རེད། ད་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ད་དཔེར་ན་ཨ་མི་རི་ཀ་རུ་ཆ་བཞག་ན། ཡུ་རོབ་ལུང་པ་ཚོ་ཆ་བཞག་ན། དཔེར་ན་འདི་ཡུ་རོབ་ཀྱི་འདི་ད་ཅིག་ཡུ་ནི་ཝར་སི་ཊི་ཆེ་ཚོའི་གྲས་ལོ་སྟོང་ཕྲག་གཅིག་ཕྱིན་འདུག་བ། དཔེར་ན་བོ་ལོ་ནི་ཡ་ཨི་ཊ་ལི་ལ་ཡོད་དེ་བ་ཡུ་ནི་ཝར་སི་ཊི་དེ་ལོ་ཁ་ཤས་ཤིག་གོང་ལ་རེད། ང་ཕ་གིར་ཅིག་ཁོ་ཚོས་སྐད་བཏང་བྱས། ཁོ་ཚོའི་སློབ་གྲྭ་དེ་ཚུགས་ནས་ད་གཙུག་ལག་སློབ་གྲྭ་དེ་ཚུགས་ནས་ལོ་སྟོང་ཕྲག་ཅིག་ཕྱིན་པའི་དྲན་གསོའི་དུས་ཆེན་བྱས་སོང་། ད་ད་ལྟ་ལོ་སྟོང་ཕྲག་གོང་ནས་ཡུ་ནི་ཝར་སི་ཊི་དེ་ཚུགས་བྱས་དེ་རེད་འདུག་བ། བྱས་ནས་གང་ལྟར་ཅིག་ཞེ་པོ་ཅིག་ད་ཤེས་ཡོན་གྱི་ཐོག་ལ་ཡར་རྒྱས་ཤུགས་ཆེན་པོ་ཕྱིན་པ་རེད་དེ། ཡིན་ནའི་ཤེས་ཡོན་ཡར་རྒྱས་ཕྱིན་པ་འདི་གི་དམིགས་ཡུལ་ད་མི་སྐྱིད་པོ་བྱུང་ཡག་དང་སྤྱི་ཚོགས་བདེ་བྱུང་ཡག་དོན་དག་ལ་དམིགས་པ་རེད་པ། རེད་དེ། ཤེས་ཡོན་ཡར་རྒྱས་ཆེན་པོ་ཡོད་ནའི་ལུང་པ་ཚོ་ནང་ལོགས་ལ་ཡ། སྒེར་གྱི་སོ་སོའི་ངོས་ནས་ཆ་བཞག་ནས་སེམས་མ་སྐྱིད་པ། རབ་ཏུ་མཐོང་ཡག་འདུག་བ། སེམས་ཀྱི་དཀའ་ངལ་ཞེ་པོ་ཤུགས་ཆེན་པོ་འདུག་བ། དངོས་པོ་ཡར་རྒྱས་རྐྱང་རྐྱང་ཕྱིན། ཅིག་གི་ནང་བསམ་བློ་ཡར་རྒྱས་ཀྱི་ཐོག་ལ་ཡ་དོ་སྣང་ཞེ་དྲག་རང་མ་བྱུང་བྱས་བྱས། ཅིག་ད་བསམ་བློ་ཡར་རྒྱས་ཀྱི་སྐོར་དེ་ཆོས་ཀྱི་དད་པ་རྐྱང་རྐྱང་ལ་ཕར་བློས་ཆ་ཚང་བཀལ་བྱས། ད་འདུག་སེ་འགྲོ་དེ་དུས་ཙམ་ནས་ད་ཆོས་ལ་དད་པ་བྱེད་མཁན་ཅིག་ད་ག་སོ་རུ་ཕ་གི་ལོ་རབས་བརྒྱ་ཕྲག་ཁ་ཤས་གོང་དུ་རྩིས་བྱས་པ་ཡིན་ན་དེ་རིང་ཁ་སང་ཆོས་ལ་དོ་སྣང་བྱེད་མཁན་ཏོག་ཙམ་ཉུང་འགྲོ་གི་ཡོད་རེད། ཡུ་རོབ་དང་ཨ་མི་རི་ཀ་དེ་བ་ལུང་པ་མང་པོ་ནང་ལ་ཡ་ཆོས་དད་ཏོག་ཙམ་ཉུང་འགྲོ་བསྡད་ཡོད་རེད། ས་དེ་འདྲ་ཡིན་ཙང་ནས་ད་ག་ད། ཅིག་མིའི་བསམ་བློའི་དང་ཡ་རབས་དང་ཅིག་སྤྱོད་པ་བཟང་པོ་བྱས་ཟེར་མཁན་དེ་ཆོས་ཕྱོགས་ཐོག་ལ་ཅིག་འགན་རུ་ཆ་ཚང་ཅིག་སྒྲིག་ཞིབ་བཟོ་བྱས། ཨེ་ནི་ཡ་རབས་སྤྱོད་བཟང་གི་འགན་ཁུར་ཡོད་བསྡད་མཁན་གྱི་ཆོས་ཕྱོགས་ཀྱི་ཨེ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་ཤུགས་རྐྱེན་རུ་འདི་ཏོག་ཙམ་ཉུང་ཕྱིན་བྱས། དེ་འདྲ་ཞིག་འོག་ནས་ཨེ་ནི་མིའི་སེམས་ལ་ད་ཅིག་ག་སོགས་རེད། ཞི་བདེ་དངོས་གནས་དྲང་གནས་ཀྱི་དཔེ་བག་ཕེབས་ཅིག་རང་ཏོག་ཙམ་དངོས་པོ་ཡར་རྒྱས་ད་ག་ཙམ་སླེབས་ཡོད་རེད། ཤེས་ཡོན་ཡར་རྒྱས་ད་ག་ཙམ་ཡོད་རེད། དེ་ལ་དཔག་པའི་སྤྱི་ཚོགས་ཕལ་ཆེར་སེམས་ཀྱི་དངངས་སྐྲག་དང་སྡུག་བསྔལ་ཆེན་པོ་ཡོད་རེད་ཤག་མ་གཏོགས་དེ་འདྲ་རང་མི་འདུག་བ། ཚུར་ཕྱོགས་དེ་དཔེར་ན་ང་རང་ཚོ་ལ་དྭགས་སོགས་རོ། ཅིག་གྲོང་གསེབ་ཚོ་ནང་ལ་ཡོད་བསྡད་པའི་མི་ཚོ། ཤེས་ཡོན་གང་ཡང་ཡོད་མ་རེད། ངོ་བོ་ཡར་རྒྱས་གང་ཡང་ཡོད་མ་རེད་དེ། སེམས་ཕལ་ཆེར་ལྷོད་ལྷོད་འབྱོར་ད། དེ་འདྲ་ཞིག་འདུག་བ། དེ་ང་ཚོ་དངོས་སུ་མཐོང་ཡག་འདུག་བ། བྱས་ཙང་དཔེར་ན་རྡ་རམ་ས་ལ་ཆ་བཞག་ན། ས་ཆ་གི་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། ཅིག་འཛོར་པོ་རེད། མཐུན་རྐྱེན་འཛོར་པོ་ཟེར་མཐུན་རྐྱེན་འབྱོར་པོ་ཟེར་གང་ཡང་ཡོད་མ་རེད། ཡོད་མ་རེད། ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་ཡོང་མཁན་མང་པོ་ཞེ་པོ་ཞིག་ཡོང་བྱས། ཁོ་ཚོ་མང་པོས་རྡ་རམ་ས་ལ་བསྡད་པའི་རིང་འདི་ལ་སྐྱིད་པོ་མ་བྱུང་ཞེ་པོ་སྐྱིད་པོ་བྱུང་ཟེར་ཟེར་བསྡད་ཀྱི་འདུག་བ། དེ་འདྲ། དངོས་པོའི་མཐུན་རྐྱེན་བཟང་པོ་བྱས་ནས་སྐྱིད་པའི་སྐད་ཆ་གང་ཡང་མ་རེད། ཅིག་སྤྱི་ཚོགས་རུ་ཁོ་རང་ང་ཚོ་བོད་པའི་སྤྱི་ཚོགས་རུ་དེ་དེ་རང་བཞིན་གྱི་མིའི་ཅིག་སེམས་ལ་ཡ་ཅིག་ལྷོད་ལྷོད་ཡོད་བསྡད་པ་ཅིག་དང་ཅིག་གི་ཅིག་དེ་འདྲའི་ཅིག་གི་ཁོར་ཡུག་བརྗོད་པ་ཡིན་དུས་ཙང་ནས་མི་མང་པོ་དགའ་པོ་ཞིག་འདུག་ས་བོད་ནང་ལ་ཆ་བཞག་ནས་ཕྱི་རྒྱལ་གྱི་ཅིག་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་དེ་འདྲ་དང་ལྷག་པར་དུ་ཡོད་པ་ན། རྒྱ་མི་རིགས་བློ་གཟུ་བོར་གནས་པ་དེ་ཚོ་གྲས་མང་པོ་ཅིག་གིས་ཨོ་བོད་ལ་ཕྱིན་བྱས་བོད་པ་ཚོ་ཅིག་འགྲོ་སྟངས་རེད་ད་བསམ་བློ་གཏོང་སྟངས་དེ་མི་འདྲ་ཞིག་འདུག་བསམ་ན་དགའ་པོ་ཅིག་འདུག་དངོས་པོ་ཡར་རྒྱས་བཞག་མཁན་ཡོད་མ་རེད་དེ་ཡིན་ནའི་སེམས་པ་སྐྱིད་པོ་ཞིག་བསྡད་ཐུབ་འདུག་ད་དེ་ག་རེ་བྱས་པ་རེད་ཟེར་ན། ད་བོད་པ་ཆ་བཞག་ན་ད་ཕལ་ཆེར་90%ད་ནང་པ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ནང་ཆོས་ཀྱི་ཅིག་བྱམས་པ་དང་བརྩེ་བ་ཟེར་ཡ་དེ་འདྲ་ཅིག་གི་ཁོ་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་ཆོས་ཤེས་ནས་མ་ཤེས་ནས་ཁོ་ཁོར་ཡུག་གི་བྱམས་བརྩེའི་ཁོར་ཡུག་ཅིག་ཡོད་པ་ཡིན་དུས་ཙང་ནས་དེ་མི་ཚོ་སེམས་སྐྱིད་པོ་ཡང་ཅིག་ཡོང་བསྡད་འདུག་བ།